ཨེ་གྲོགས་པོ། ཁྱེད་རང་བདེ་པོ་ཡིན་པས། ང་བདེ་པོ་བདེ་རྐྱང་ཡིན། ཡིན་ན་ཡང་དེང་སང་ང་ལ་དུས་ཚོད་མང་པོ་མེད། ང་ས་རཱ་ལ་སློབ་སྦྱོང་བྱེད་ཀྱི་ཡོད། ས་རཱ་མཐོ་སློབ་དེ་རྒྱ་གར་ལ་ཡོད་རེད། ད་ལྟ་ང་བོད་ནང་ལ་མེད། ང་ཨ་མྱེས་བྱས་པ་ཡིན། བོད་པའི་ཨ་མྱེས་བྱེད་ཀྱི་ཡོད། ང་འདི་ལ་བོད་ཡིག་སྦྱོང་ག་སླེབས་པ་ཡིན། གང་ཡིན་ཟེར་ན། བོད་ནང་ལ་བསྡད་ནས་བོད་ཡིག་ཡག་པོ་སྦྱང་ཐུབ་ཀྱི་མི་འདུག་བྱས་ཙང་ང་ད་ལྟ་རྒྱ་གར་ལ་སླེབས་ནས་བོད་པའི་སྤྱི་ཚོགས་ནང་ལ་བོད་ཡིག་སྦྱོང་གི་ཡོད། ང་ལ་བོད་ཡིག་སློབ་དེབ་ཁ་ཤས་ཡོད། དང་པོ་དེ་ཚོ་དཀའ་ལས་ཁག་པོ་འདུག་ད་ལྟ་ཏོག་ཙམ་ལས་སླ་པོ་ཆགས་འདུག་ང་བོད་ཡིག་སྦྱངས་ནས་ལོ་གཅིག་དང་ཕྱེད་ཀ་འགྲོ་སོང་། མཐོ་སློབ་འདི་ལ་ནང་སྦྱོང་དང་རང་སྦྱོང་མང་པོ་ཡོད་རེད། གང་ཡིན་ཟེར་ན། བདུན་ཕྲག་རྟག་པར་ཡིག་ཚད་ཆུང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 ་མང་པོ་ཡོད་རེད། བྱས་ཙང་རང་སྦྱོང་མང་པོ་མ་བྱས་རང་བྱས་རེད། ད་དུང་ཚིག་གསར་མང་པོ་སྦྱང་ཡ་ཡོད་རེད། ཚིག་གསར་བློ་ལ་བཟུང་ཡ་དཔེ་དཀའ་ལས་འདུག་གང་ཡིན་ཟེར་ན། ང་སློབ་ཚན་ལ་ཡག་པོ་ཆུད་ནས་མེད། ང་ཡིག་ཚད་ལ་ཞེད་ཀྱི་མི་འདུག་གང་ཡིན་ཟེར་ན། ནམ་རྒྱུན་ནས་ངས་ཡི་གེ་ཡག་པོ་སྦྱོང་གི་ཡོད། ང་ཚོའི་འཛིན་ཁང་དཔེ་ཆུང་ཆུང་ཡོད་རེད། བྱས་ཙང་སློབ་ཕྲུག་གསར་པ་མང་པོ་སླེབས་ནས་འཛིན་གྲྭ་འཚང་ཁ་ཚ་པོ་ཆགས་ཀྱི་རེད། དེ་དུས་དཔེ་སྦུག་སུ་ཐོགས་ཀྱི་འདུག་མཚམས་མཚམས་ལ་གློག་ཀྱང་མང་པོ་ཤི་གི་རེད། དེ་དུས་ཚ་བ་དཔེ་ཚ་པོ་ཆགས་ཀྱི་རེད། འཛིན་གྲྭ་ཡི་ནང་ལ་བསྡད་ཐུབ་ཀྱི་མ་རེད། མཚམས་མཚམས་ལ་ཆུ་ཡང་ཆད་ཀྱི་རེད། སོ་དང་གདོང་པ་ཡང་འཁྲུ་ཡ་རག་གི་མ་རེད།